ཡང་སྒོས་སུ་རི་བློན་པོ་དཔའ་རྒོད་རི་དཔའ་ཡ། ད་ཡང་སྒོས་རི་ལག་ནས་རྣམ་གྲངས་རི་མང་ཡ། ཡང་སང་ཉིན་རི་ནམ་མཁའ་གསལ་བའི་རི་དུས། ཡང་གླང་དཀར་རི་དཔའ་རྟུལ་80་རི་དེ། ཡང་ལག་ནས་རི་འདུལ་དུ་འགྲོ་དགོས་ཅིག་ཡོད་ཡ། གླང་རི་གཉིས་རི་སྒར་ཚོ་གཅིག་ཏུ་རི་སྒྲིལ་ཡ། ད་དེ་རིང་རི་གླང་རི་སྒར་བ་རི་ལ་ཡ། ཡང་བར་ཆད་རི་མེད་པའི་མགོན་སྐྱབས་ཅིག་ཡོད་ཡ། ཡང་འདུལ་ལུང་རི་ཞབས་ཀྱི་ལུང་བསྟན་རི་དེ་ཡ། ཡང་སྟག་རོང་རི་དཔོན་པོའི་བློ་དང་རི་བསྟུན། ནས་གོང་མ་རྒྱལ་མོའི་ལུང་བསྟན་གི་ཀླད་དུ་གསུང་དང་ཡིན་འཇའ་ཡལ་བ་ལྟར་དུ་མི་མངོན་པའི་དབྱིངས་སུ་བྱོན་སོང་ཟིག། ད་དེ་ལྷ་སའི་དགྲ་བླ་རྩེ་བརྒྱད་ཀྱི་ཕྱག་མཆོད་དྲ་སྨོན་ལམ་གནང་། དེ་མ་ཐག་ཏུ་དཔའ་རྟུལ་ལྕགས་སྤྲེལ་ཐམས་ཅད་པོ་གུར་ནང་ང་བས་ལྷ་སའི་དགྲ་བླ་རྩེ་བརྒྱད་ཀྱི་ལུང་བསྟན་ཡོང་ཚུལ་ཐམས་ཅད་པོ་ཆད་ལུས་མེད་པར་བཤད་དེ། ད་མདང་སུམ་གྱི་ལུང་བསྟན་ལྟར་དུ། བསྟན་དགྲ་གྲི་གུ་དཔོན་བློན་གྱི་བླ་གནས་ཐམས་ཅད་པོ་མྱུར་དུ་འདུལ་དགོས། དཔའ་རྟུལ་ཐམས་ཅད་པོ་འཛོམས་ནུས་ལ་ཁ། ཨ་ཁུ་དཔོན་པོ་ཁྲོ་ཐུང་ཆེ་གི་ཡང་། ལུང་བསྟན་ལ་དག་སྣང་གང་བྱུང་ལྟར་དུ། བསམ་གཞི་དར་དཀར་གྱི་རི་མོ་ལ། བློ་ངན་དྲི་མ་གི་སྣུམ་ཐིག་གི་མ་རག་འགྲོ་ལུགས་ཀྱི་ངག་བཀོད་དང་བཅས་པ། དཔོན་པོ་ཁྲོ་ཐུང་རྒྱལ་པོ་གི་ད་ཐེངས་སྣ་འདྲེན་ནས་དགོས་གསུངས་ཟིག། ད་དེའི་སྤྱིར་དཔོན་རོང་ཚ་ཆར་རྒན་གི་སེམས་མ། གདོང་སྨུག་པོའི་མ་ཡིག་ལུང་དེབ་ར། མཁའ་འགྲོའི་བརྡ་ཡི་ཡི་གེ། བམ་པོ་240000། ལེའུ་1002། ལེ་ཆུང་དགུ་ར་སོགས་གཅིག་གྲི་གུ་གོར་རྫོང་སྦས་པའི་ལེའུ་བམ་པོ་གསུམ་པ་གི་ནང་ན། གནམ་ལྕགས་ཀྱི་མཆེ་བ་ལྡོག་པའི་དུས། སྲོག་རྟེན་བླ་གནས་འདུལ་ལུགས་དུ། འདྲ་མ་རི་ཡི་དགྲ་དང་བསྟུན། གཡོ་འཕྲུལ་བློ་ངན་བྱུང་ཡང་རུང་། དམའ་འབེབས་ངོ་ཤེས་བློ་ལས་མིན། མ་མོའི་དུག་གི་ཁ་རླངས་གི། གླང་དཀར་ཟླ་བ་སྒྲུབ་མདོག་ཡོད་ཟེར་རྒྱུ་ཟིག་ཡོད་ཟིག་ར། ད་དུས་ཚོད་འདི་ཡིན་ཟིག། དཔོན་པོ་ཁྲོ་ཐུང་རྒྱལ་པོ་མ་མཁྱེན་ནི་ཟིག་ད་ཐེངས་མ་ཡོང་ཟིག་ར། ད་འདི་ཅེ་ཅེ་ལེ་ལེ་བོ་བློ་མཁྱེན་ས་ད་འཇོག་ནི་མ་རེད་ར། ད་མ་སོང་རུང་ར་ད་ཐེངས་མི་བསྟུན་ཐབས་མེད་དྲི་བསམ་མེད་བསམ་བློ་ཟིག་བཏང་ཞིག་འདུག། བར་དེ་ཚ་ཞང་འདམ་མ་གི་ཟེར་ནས། ད་ལྟའི་བླ་གནས་མང་བོ་དེ་མོ་ཟིག་ཡོད་ན། ངེས་མེད་སྤྲུལ་བའི་གཟུགས་འདྲ། ངོ་མ་ཡིན་རྒྱུ་རེད་མ་གཏོགས་དཔའ་ཐོ་ཏིག་ཅན་གི་བླ་གནས་ཟིག་ཡོད་ན། སུ་ཡིན་རུང་སོང་ན་ཆོག་གི། ད་བླ་གནས་ཡོད་སའི་ས་ཆ་དུ། འཕྲལ་དུ་ལམ་མཁན་འདྲ་མེད་ན་ལག་རྙེད་རྒྱུ་དཀའ་རྒྱུ། གང་ཚ་འཇོག་དགོས་གི་ཟེར་དུས། འབྲི་དགའ་བདེའི་ཆེ་ཆུང་བེར་ནག་གི། བདུད་ཀྱི་རྒྱལ་པོ་དག་བླ་གནས་མི་སྲིད་པའི་ལྟས་ངན་དུ་བཟོ། སྲོག་ཆགས་རང་དགའ་བ་ད་ཡིན་རྒྱུ་མ་རེད། སྤྲུལ་བསྒྱུར་རྣམ་པ་སྣ་ཚོགས། ངན་གི་སྡུག་ཅི་སྟོན་རྒྱུ་ཡོད་ན་ཏག་ཏག་ཡིན་ནོ་ཐག་ཆོད་དྲི། དུ་ཡོད་སའི་ས་ཕྱོགས་ལ་ལོ་རྒྱུས་ཀྱི་ལམ་མཁན་ཟིག་མེད་ན་སུའི་ལག་རྙེད་རྒྱུ། དུ་རྙེད་རྒྱུ་དཀའ་རྒྱུ་རེད། འདི་ན་ཆ་རྒྱུས་ཡོད་ནི་དཔའ་རྟུལ་ནི་སུ་གཅིག་ཀྱང་མེད། གྲོང་མོ་ཤི་བདུན་ནག་མགོ་གི་ཨེ་ཤེས་ཟེར་ཟིག། ད་དེ་གྲི་གུའི་གྲོང་མོ་ཤི་བདུན་ནག་མགོ་ར་གསེར་གླིང་བ་གཉིས་ཀྱིས། དོམ་ནག་ཁམས་གསུམ་སྲོག་འཇོམས་ཟེར་རྒྱུ་ཟིག་མྱང་གི་བའི་མཆོད་བསྟོད་ཡེ་གོ་ནོ་གི་ལུགས་སྲོལ་ཡོད་ནོ་མ་གཏོགས། ས་ཕྱོགས་གང་ཚ་ཟིག་ན་ཡོད་ནི་གནས་གཏན་ནས་མི་ཤེས། གྲི་གུ་རྒྱལ་པོ་ཁོ་རང་ར་བློན་པོ་ཞྭ་ནག་གཉིས་ཀ་མ་གཏོགས་ས་ཕྱོགས་ཤེས་ནི་མ་རེད་ཟེར་ཟིག། དེ་དུས་དུང་སྐྱོང་སྟག་ལ་འཁྲི་ཁུར་གི། ལྷ་སའི་དགྲ་བླ་རྩེ་བརྒྱད་ལ་ལུང་བསྟན་གནང་དུས། བླ་གནས་དུ་ས་ཕྱོགས་གང་ན་ཡོད་དྲི་མ་སོང་ད་ནི་ཟེར་དུས། ལྷ་སའི་གི་ལུང་བསྟན་བྱུང་རིགས་ཀྱི་བཀའ་ཚིག་དུ་ངས་སྔོན་མ་བཤད་ནོ་ལྟར་དུ། ནང་ན་ཚིག་གཅིག་ཀྱང་ཆད་ལྷག་མེད་གསུངས་བཏང་ཟིག། ད་དུས་སྟག་རོང་དཔོན་པོ་ཆོས་ཐུང་དུ། གཡོན་གྱི་ཇ་གི་ཇ་མགོ་གི། ཁམས་པ་རག་ཤ་གི་འཕྲེང་བ་དུ་བྲེལ་འཚུབ་འཚུབ། ཨག་ཚོམ་རྒྱལ་པོ་སང་ཞིག་ཞིག། གདོང་བཙན་པོའི་སྣང་ཨ་བསྟན་ལ། སྙིག་རྟ་ར་མཆུ་བུག་གཉིས་དེ་ལྟོས་གཅིག། ཡིན་མདོག་གི་མགོ་གུག་ལང་ལང་། མིན་མདོག་གི་མགོ་དཀྲོག་ཤིག་ཤིག། བཤད་རྒྱུ་ཡོད་མདོག་གི་འདུག་ཅེས་འཚུབ་འཚུབ་བའི་གོ་ནོའི་སྐབས་དེ། སྤྱིར་དཔོན་རོང་ཚ་ཆར་རྒན་གི། སྡིག་སྤྱོད་ཤམ་པ་རྒྱལ་པོ་སྙིག་ད་ཟིག་ཟིག། ད་དུས་ཤམ་པ་མེ་རུ་རྩེ་དུས་དར་དམར་བོ་ཟིག་ལངས་ཡིན། ཨ་ཁུ་ཁྲོ་ཐུང་རྒྱལ་པོའི་མདུན་ན་བཞག་ཡིན། ཡ་མ་བཞིའི་དཔོན་པོ་ཁྲོ་ཐུང་ལགས། སྡེ་བ་ཆེ་བཞིའི་ཆེ་མགོ་ལགས། སེང་ཆེན་དཔོན་གྱི་ཁུ་བོ་ལགས། རྟ་མགྲིན་དམར་རོའི་སྤྲུལ་བ་ལགས། ལྷ་སྲས་ཆེན་པོའི་བཀའ་ཡིས་ཕབ་དོན་ལྟར་དུ། བླ་གནས་ཐམས་ཅད་པོ་ཆི་ཟིག་ཡིན་འདུག་གོ། འདུལ་ཐབས་ཆི་ཟིག་ཡིན་ན་འགྲིག་གི། སྲོག་བདག་སུ་བབས་འདུག་གི། ས་རྒྱུས་གི་ལམ་སྣ་དང་བཅས་པ། བདེན་པ་དྲང་ལམ་དུ་ཅིག་སོང་ཟེར་དུས། ཨ་ཁུ་ཁྲོ་ཐུང་རྒྱལ་པོ་དེ་ངོ་མདངས་སྐྱ་སང་ངེ་སོང་བས། ཁུ་བ་འདང་ཟིག་བརྒྱབ་བས། བླ་གནས་གར་ཡོད་དྲ་འདུལ་ཐབས་ནི་ངས་ཤེས་ར། གླིང་བ་འདི་ཆོ་སྐྱིད་སྡུག་ནི་མེད། ངས་སྔོན་ཆད་ཆི་མོ་ཟིག་ཧན་བཏགས་རུང་ར། ཧན་འདོགས་ནས་ཉི་མ་དགོ་ནས་ཕྱིན་ཆད་གི་ནས་ང་དཔོན་པོ་ཁྲོ་ཐུང་ཧམ་གི་ན་དེས། དཔའ་ཁ་བཟང་བསྟོད་ཟིག་ང་གཏན་ནས་རྒྱབ་གི་སྐད་ཆ་བཏང་གི། ཁ་གི་དཔའ་དར་བཟང་བསྟོད་ཆེན་མོ་ཟིག་ཡོད་ནོ་མ་གཏོགས། དོན་གི་བཤད་ལས་ཡོང་ན་ས་བཅད་མ་གཏོང་ཙམ་ཟིག་མ་གཏོགས་ང་མི་སྟེར་གི། ད་ཐེངས་ངས་རྟིང་མ་མ་ལོངས་གོང་གི་ནས། དཔའ་དར་སྔུན་ན་རྟིང་ཐག་བཅད་གཏོང་དགོ་གི་བསམ་མེད། ཡ། འགྲན་མེད་ལྷ་སྲས་རིན་པོ་ཆེ། བླ་གནས་གི་འདུལ་ཐབས་ངས་ཤེས། དཔའ་དར་བཟང་བསྟོད་ཆི་ཟིག་ཡོད་ཟེར་ནས། དཔོན་པོ་ཁྲོ་ཐུང་རྒྱལ་པོ་གི་གླུ་འདི་བླངས་ཟིག། འོ་ན་ཡང་། ལ་ལ་ལ་མོ་ཡང་ལ་ལེན་ཡ། ལ་ཐ་ལ་ལ་མོ་ཡང་ཐ་ལ་ལེན་ཡ། ད་ལྷ་ཆེན་རྟ་མགྲིན་ཡང་དམར་རོ་ཆེན་ཡ། ཡང་ཆེན་ཟིག་ཨ་བུ་ཡང་ལར་ན་འཁྲུངས་ཡ། ཡང་ས་འདི་གྲི་སྐེད་ཡང་ཤ་བཙན་ཐང་ཡ། ཡང་ང་འདྲའི་ང་ངོ་ཡང་མ་ཤེས་ན་ཡ། ང་ནམ་རྒྱུན་ཁྲོ་ཐུང་ཡང་ཨ་མོ་ཟེར་ཡ། འགག་ཐུག་དུས་སྟག་གདོང་ཡང་རྒྱལ་པོ་ཟེར་ཡ། དུས་རྒྱུན་པར་ངོགས་གཉིས་ཡང་མདའ་རུ་ཟེར་ཡ། གལ་ཆེ་དུས་གཅིག་ཆོག་ཡང་ཨ་ཁུ་ཟེར་ཡ། ཡང་དེ་ནས་གླིང་གི་ཡང་རྒྱལ་བློན་རྣམས་ཡ། ཡང་ལན་མེད་དྲི་གི་ཡང་རྒྱལ་བློན་དེ་ཡ། ཡང་དགུང་ནས་གནམ་ལྕགས་ཡང་འབབ་འབབ་རེད་ཡ། ད་ཁྲོ་ཐུང་མིན་ཀྱང་ཡང་ཨ་བྲེ་ཤོར་ཡ། ཡང་སྟག་རོང་མིན་ཏེ་ཡང་ཕྱིར་ནུར་བྱས་ཡ། ཡང་ས་དང་སྒར་གཞིས་ཡང་ཤོར་ལ་ཁད་ཡ། ཡང་དེ་སྟེང་བདུད་ཀྱི་ཡང་བླ་གནས་རྣམས་ཡ། ཡང་ས་རྒྱུས་འདུལ་ཐབས་ཡང་ལས་ཡོད་དེ། ཡང་བདུད་དང་སྲིན་པོ་ཡང་ཕྲག་དོག་ཆེ། ཡང་སྒང་བ་བོད་ཀྱི་ཡང་བསོད་ནམས་དམན་ཡ། ཡང་ཨ་ཁུ་ང་ལ་ཡང་མྱི་རྩིས་ཆུང་ཡ། ཡང་ཤོག་རོང་ཤོག་ཐུང་ཡང་འདྲ་འདྲ་ལ་ཡ། བྱ་ཀོ་ངེད་གཉིས་ཡང་ཅི་མ་ནག་ཡ། ཡང་རྐང་རིང་རྐང་ཐུང་ཡང་འདྲ་འདྲ་ལ་ཡ། ཡང་རྐྱང་ཐང་ངེད་གཉིས་ཡང་མྱི་ཁ་ཆེ་ཡ། ལས་ཡིན་པ་ཤེས་ན་ཡང་མིན་པ་ཟེར་ཡ། ཡང་བབ་མ་བྲིས་ན་ཡང་ཁྱི་རྗེས་ཟེར་ཡ། ཡང་གཡུང་དྲུང་བྲིས་ན་ཡང་མཛོ་རྗེས་ཟེར་ཡ། ཡང་དར་སྔོན་རྫོང་ཆེན་ཡང་དཀར་ཕུབ་ལ་ཡ། ང་ཁྲོ་ལའི་ཞབས་ཕྱི་ཡང་མ་སྒྲུབ་མེད་ཡ། ཡང་དཔའ་དར་མེ་ཁུར་ཡང་མ་ཕུབ་རེ་ཡ། ནང་སྒོས་སུ་གྲི་གི་ཡང་འདུལ་བའི་དུས་ཡ། ཡང་འཕྲུལ་ཆེན་ཤིང་རྟའི་ཡང་གོང་གནོན་བྱས་ཡ། ཡང་དྲན་མེད་གྲི་གིས་ཡང་སྒར་གྱིས་ལྷུང་ཡ། ང་ཨ་ཁུ་ཤི་ན་ཡང་རོ་ཆུང་རེད་ཡ། ད་ དག་ཐོན་གསེར་ལས་ཡང་ཁ་དག་རེད། ཡང་ངོ་གདོང་རྐྱང་བའི་ཡང་རྟེན་ལ་བཞག་ཡང་ལན་མེད་གསུམ་པོའི་ཡང་རྒྱལ་ཁམས་ནས། ཡང་གཞན་ན་མེད་པའི་ཡང་ཁྱད་ནོར་བླངས། ཡང་གསེར་དང་ར་རྒན་ཡང་འདྲ་འདྲ་རེད། ད་གཡུ་དང་རྡོ་ལ་ཡང་འདྲ་འདྲ་རེད། ད་ཡང་གི་བསླབ་བྱ་ཡང་གུར་གུན་འདི་ལ། ཡང་བདུད་སྲོག་གཅོད་པའི་ཡང་མཚོན་ཆ་བླངས། ང་དཔའ་དར་བཟང་བསྟོད་ཡང་ཧར་ལ་ཞོག་ཡང་རིན་ཆེན་སྲོག་དང་ཡང་དེ་བྲལ་བྱུང་། ད་རྒད་པོའི་སྐུ་ཆེ་ཡང་འགྲུབ་ལེ་མེད། ཡང་བསམ་དེ་སྐྱེ་བ་ཡང་མ་ཡོད་ཟིག་ཡང་གླིང་དཀར་ཁྲ་མོ་ཡང་བཞག་ཅེ་ན། ཡང་བག་དང་ཉི་མ་ཡང་དྲོ་བའི་དུས། ཡང་མོ་རྩིས་བྱེད་ནི་ཡང་མང་བོ་ཡོད། ཡང་ལས་དང་རྟ་བོ་ཡང་ལྟ་བའི་དུས། ཡང་ལུང་བསྟན་གནང་མཁན་ཡང་རེ་ཟུང་ཡོད། ད་དེ་ཚོ་ཡོངས་ལ་ཡང་བཀའ་གནང་ཞུ། ད་ཡིན་གཅིག་མིན་གཉིས་ཡང་ཡིན་པས་ན། ད་ལག་ནས་འདུལ་བའི་ཡང་སྣ་འདྲེན་ཏེ། ང་ཁྲོ་ལས་མ་ཤེས་ཡང་ཐབས་མེད་ན། ང་དཔའ་དར་བཟང་བསྟོད་ཡང་ཅི་འདྲ་ཡོད། ཡང་སང་སང་ལོངས་སྤྱོད་ཡང་རྒྱུ་མའི་ནོར། ཡང་ས་གཞིའི་བདེན་དཔང་ཡང་ཉོན་མོངས་རྒྱུ། ང་སྟག་རོང་དཔོན་ལ་ཡང་དགོས་དོན་མེད། ང་གསུང་དོན་གཅིག་གི་ཡང་རེ་བ་དེ། ཁྱོད་རྒྱལ་བློན་རྣམས་ནས་ཡང་ཨག་གནང་ལགས། ད་མ་གནང་ན་ཁྲོ་ལས་ཡང་དགོངས་པ་ཞུ། ཡང་རང་ཕྱོགས་བུ་རྟ་ཡང་འཚོ་ཙམ་བྱེད། ད་རང་སྐལ་སྟེང་མ་ཡང་ཆོད་ཙམ་བྱེད། ཡང་འདུག་ཐབས་མཁས་ན་ཡང་བྱེད་ཐབས་དཀའ། སྟག་རོང་དཔོན་པོ་ཁྲོ་ཐུང་གི་གླུ་དུ་བླངས་ཏེ། གླིང་གི་དཔའ་ཐུལ་ཆ་རེ་ར། ཁྱད་པར་དུ་དབོན་པོ་བཟང་གི་ཡིད་ལ་མ་བབས་ཟིག་བར་དེ་ལྷ་སའི་དགྲ་བླ་རྩེ་བརྒྱུད་ཀྱི། ཡ་ཨ་ཁུ་དཔོན་ཁྲོ་རྒྱལ་པོ་ལགས། གེ་སར་རྒྱལ་པོའི་སྐུ་གཤིས་ལ་ཁྱོད་ཁྲོ་ལུ་མེད་ན་ཐབས་མེད་ཡིན། གླག་ནས་འདུལ་བའི་གྲོགས་དན་དགོ། དཔའ་དར་ཡིད་དང་བསྟུན་པའི་ཆོག་ཟེར་ནས་ཐག་བཅད་བཏང་ཟིག་གླིང་གི་དཔའ་ཐུལ་ཆ་རེ་གི་ཡང་། ད་ཆི་ཟེར་རུང་དཔོན་པོ་ཁྲོ་ཐུང་གི་ཡ་ན་ཡོད་ནི་མ་རེད་ཟེར་ནས། ཐམས་ཅད་ཀྱི་ངོ་འཇོག་གི་སྐད་ཆ་བཤད་དུས། སྲས་ལྷ་རྒོད་ཀྱི་ཁ་ཡག་ཡིན་ནོ་དགོངས་ཀྱང་། ཅང་མ་ཟེར་ཁ་རོག་བསྡད་བཏང་ཟིག་ཡང་བསྐྱར་སྟག་རོང་དཔོན་པོ་ཁྲོ་ཐུང་གི་གླུ་འདི་བླངས་ནི། འོ་ན་ཡང་། ཡང་ཡི་དམ་རྟ་མགྲིན་དམར་རོ་རིན་ཆེན་ཡ། ཡང་དབོན་སྲས་སྟག་ལ་མེ་འབར་རིན་ཆེན་ཡ། ཡང་སྤྲུལ་སྐུ་ཚེ་དབང་རིག་འཛིན་རིན་ཆེན་ཡ། ཡང་ས་འདི་གྲུ་ཡུལ་བཙན་ཐང་གཅིག་ཟེར་ཡ། ཡང་དཀར་མོ་རྫོང་གི་ཉེ་འགྲམ་གཅིག་རེད་ཡ། ཡང་ང་འདྲའི་ང་ངོ་མ་ཤེས་རེ་ན་ཡ། རི་གདོང་རྒྱུད་མ་ཆད་བྱ་རྒོད་རི་དཔུང་ཡ། མྱི་རིགས་རྒྱུད་མ་ཆད་སྨུག་གུ་རི་གདོང་ཡ། ཉི་མ་འགྱུར་སྟག་གདོང་རྒྱལ་པོ་རེད་ཟེར་ཡ། ཡང་ལྷ་སྲས་མཆེད་གཉིས་དབུ་བཞུགས་རེད་ཀི། འཛོམས་ཆུ་ལས་གླིང་དཀར་སྒར་བའི་རི་ཚོགས་ཡ། ད་དེ་རིང་གསོན་དང་ཤི་རྒྱུ་རེ་ཡོད་ཡ། ཤི་ཟེར་ལས་དམ་ཆོས་མི་བྱེད་རེ་དེ་ཡ། ཡང་དམ་ཆོས་འདྲ་བའི་ཚིག་གསུམ་རེ་བཤད་ཡ། ང་མདང་གསུམ་ནམ་གྱི་དགོང་མོ་རེ་ལ་ཡ། ཡང་སྔ་ཐུན་ཚོ་དྲུག་བློ་མ་རེ་བདེ་ཡ། ཡང་ཕྱི་ཐུན་དམག་ལམ་གཉིད་མ་རེ་ཁུག་ཡ། ཡང་ཡི་དམ་རྟ་མགྲིན་བསྙེན་པ་རེ་བགྲང་ཡ། ཡང་བདུད་འདུལ་གསོལ་བ་ཕུར་ཚུགས་རེ་བཏབ་ཡ། ཡང་ཐོ་རངས་བསུ་བའི་སྲང་ལམ་རེ་ལ་ཡ། ཉམས་ཚ་རུ་གཉིད་ལམ་འདི་འདྲ་རེ་བྱུང་ཡ། སྤྱི་གཡའ་མའི་ལུང་བ་སྣ་ཚོགས་རེ་སུ་ཡ། ཡང་སྲོག་ཆགས་མི་འདྲ་སྣ་ཚོགས་རེ་འདུག་ཡ། ད་ངེད་རང་གླིང་དཀར་དཔའ་ཐུལ་རེ་གནས་ཡ། ཡང་ཤན་པའི་རྐྱང་ཤ་ཟོས་ནི་རེ་ཉོས་ཡ། ཡང་དཔའ་ལས་དྲེལ་བག་ཉོས་ནི་རེ་ཉོས་ཡ། ཡང་གཡུ་ལྷའི་གཟིག་བག་བཏང་ནི་རེ་ཉོས་ཡ། སྲས་དགྲ་བཞིའི་འཛུམ་དྲུག་བླངས་ནི་རེ་ཉོས་ཡ། ད་ཡང་ཐ་དཔའ་མོ་ཨ་སྟག་རེ་གི་ཡ། ཡང་དུག་མཚེར་མེ་ལ་སྤར་ནི་གཅིག་ཉོས་ཡ། ཡང་གསེར་གྱི་ཁ་ཆར་འབབ་པ་རེ་ཉོས་ཡ། ཡང་དགྲ་བླ་འཁྲིས་པའི་ཉེར་སྐྱེས་རེ་ཡ། ཡང་དཔག་བསམ་ལྗོན་པ་སྲེག་ནི་གཅིག་ཉོས་ཡ། ཡང་ནོར་ལག་ནས་ཤོར་ནི་གཅིག་ཉོས་ཡ། ཡང་དུས་རྒྱུན་བར་གྱི་ལེ་ཚན་རེ་ལ་ཡ། ཡང་སྲིན་བྱ་འུག་པ་མགོ་དགུ་རེ་དེ་ཡ། ཡང་ཆེ་རྒྱུད་གླང་རེ་ཐུལ་ནི་གཅིག་ཉོས་ཡ། ཡང་མི་རྒོད་འཛམ་གླིང་སྐྲག་བྱེད་རེ་དེ་ཡ། ཡང་བ་གླང་འོན་པའི་འདུལ་ནི་གཅིག་ཉོས་ཡ། ཡང་ཐན་གྱི་ཉ་མོ་འཇིག་གི་རེ་དེ་ཡ། ཡང་ཁྱུང་རྒྱུད་འབུམ་པའི་བཟུང་ནི་གཅིག་ཉོས་ཡ། ཡང་དུག་ཤིང་ཡི་དྭགས་རྐང་གཅིག་རེ་དེ་ཡ། ཡང་སྟག་རོང་ཚང་ནས་སྲེག་ནི་གཅིག་ཉོས་ཡ། འགྲོ་མ་མྱོང་ཡུལ་ལ་ཁེར་ཁྱེར་རེ་བྱས་ཡ། ཡང་བདེ་སྡུག་སྣ་ཚོགས་བྱུང་ནི་གཅིག་ཉོས་ཡ། ཡང་ད་རུང་གཉིས་གཉིས་བཤད་ཚུལ་གཅིག་མེད་ལ་ཡ། ཡང་ལག་ནས་བདུད་ཀྱི་སྲོག་རྩ་རེ་བསྣམས་ཡ། ད་ཡོད་པའི་ས་དང་ལུང་བ་རེ་དེ་ཡ། ཡང་མ་བྲིས་ཡུལ་གྱི་རྩིག་ངོས་རེ་ཤར་ཡ། ཡང་འགྲོ་དང་དགྲ་སྟབས་སྤྱོད་ལུགས་རེ་དེ་ཡ། ཡང་མ་བཤད་འོད་གསལ་སྣང་ངོར་རེ་གསལ་ཡ། ཡང་རང་རེའི་གླིང་གི་ཕོ་རྒྱུད་རེ་བཟོ་ཡ། ཡང་དོམ་ནག་སྲོག་འཇོམས་འདུལ་བ་རེ་ལ་ཡ། ཡང་དཔའ་རྟུལ་དཔོན་བློན་20་རེ་འགྲོ་ཡ། ཡང་བྲག་སེར་འུག་པ་འདུལ་བ་རེ་ལ་ཡ། ཡང་ཉི་འབུམ་གཙོ་བྱས་དཔའ་རྟུལ་རེ་བཅུ་ཡ། ཡང་མྱི་རྒོད་གསུམ་པོ་གསོད་པ་རེ་ལ་ཡ། ཡང་གཡུ་ཁྲིའི་གཙོ་བྱས་དཔའ་རྟུལ་རེ་བཅུ་ཡ། ཡང་ཐན་གྱི་ཉ་མོ་བཟུང་བ་རེ་ལ་ཡ། ཡང་མི་རྐྱང་ཞོག་གི་དཔའ་རྟུལ་རེ་བཅུ་ཡ། ཡང་དུག་ཤིང་སྡོང་བོ་གཏོར་བ་རེ་ལ་ཡ། བུ་ལྷ་རྒོད་བརྩེ་བའི་དཔའ་རྟུལ་རེ་བཅུ་ཡ། ཡང་མཆན་ཁེབས་ལྔ་རེ་བསྐོར་ནས་གཅིག་འཇོ་ཡ། ད་རང་རང་འདུལ་དཀའ་མ་གཏོགས་རེ་དཀའ་ཡ། ཡང་གཞན་མའི་སྲོག་ལ་དགྲ་དོགས་གཅིག་ཡོད་ཡ། ང་ཁྲོ་ཐུང་དཔོན་གྱི་སྣ་འདྲེན་རེ་བྱེད་ཡ། ཡིད་ཆེས་ན་རྒྱལ་བློན་ཐུགས་ལ་རེ་ཞོག་ཡ། ཡང་རྟོགས་ན་དགོངས་པ་མ་ཚོམ་རེ་ལགས་ཡ། དཔོན་པོ་ཁྲོ་ཐུང་རྒྱལ་པོ་གི་གླུ་དེ་བླངས་དུས། ཕ་སྤྱིར་དཔོན་རོང་ཚ་ཁྲ་རྒན་གིས་ཟེར་ནས། ཨོ་ལགས་སོ། ཨ་ཁུའི་མ་ཡིག་ལུང་གཏེར། ཞལ་གསལ་ཚོ་དྲུག་གླང་རིའི་སྡེ་བ་འདི། ད་རེས་ལན་གཅིག་ཁྲོ་ཐུང་གི་ཁ་ལ་མི་ཉན་ཁ་མེད་ཡིན། འོན་ཀྱང་སེར་བ་ཁྲོ་ཐུང་ལགས། ཁྱོའི་སྨན་འདྲ་དུག་གཉིས་ཀ་མ་ནོར་དགོ། རང་སྐལ་འཚོ་བའི་སྨན་བཞིན་བསྟེན། གཞན་ནོར་ཧ་ལས་དུག་ལྟར་སྤོང་། གོང་དཔོན་པོའི་བཀའ་བཀྱོན་ཕོག་ན་ཡང་རང་གི་རླུང་ལ་བསྐུར་རྒྱུ་མེད་གསུངས་ཟིག། དེ་དུས་ཁྲོ་ཐུང་གིས་ཤམ་པ་ཟེར་ནས། ངས་ད་ཐེངས་ལག་ནས་འདུལ་རྒྱུ་གི་བྱ་བ་འདི་སྒྲུབ་བཏང་ན། ཞིང་ཨ་སྟག་འཆི་བའི་ཀླུ་མོ་འདི་ང་ཤི་ན་ཐང་ཟེར་ངས་རྒྱལ་པོ་བཙོང་དགོ་གི། ཡིན་ན་ང་རྒྱལ་པོའི་ཨ་སྟག་ཀླུ་མོ་འདི་དཔལ་ལྡན་གཏེར་ཁ་ཨེ་ཉན་ན་ཟེར་དུས་ཤམ་པ་གིས། དགྲ་གྲི་གུའི་ལག་ནས་ཐམས་ཅད་པོ་འདུལ་རྒྱུ་གི་གྲོགས་དན་བཟང་བོ་ཟིག་ཡོང་ན། ཨ་སྟག་མི་སྦྱིན་སུས་ཀྱང་ཟེར་ནི་མ་རེད། ར་ལར་གནའ་མིའི་གཏམ་དཔེ་ལ། མཐོ་རྒྱལ་པོའི་ཆུ་སྐྱེས་སེ་ཆེན་དུ། གཡོག་ཨ་སྡུག་གི་ས་ལུགས་མ་ཤེས་ན། རག་མི་དགོས་པ་དེ་བཀའ་བཀྱོན་རག། ཐང་ན་མར་གཞུང་གི་རྩར་སྔོན་དུ། སྲོག་ཚོང་གི་ས་ལུགས་མ་ཤེས་ན། རག་མི་དགོས་པ་དེ་རྩུབ་རྡོ་རག་ཟེར་ནོ་གི་གཏམ་དཔེ་ལྟར། དེ་ཟེར་དུས་ཨ་ཁུ་གིས་ཨོ་ལགས་སོ། དེ་ཡིན་ན་སང་ཉིན་ནམ་མཁའ་གསལ་བའི་དུས་དེ། དཔའ་རྟུལ་ཐམས་ཅད་པོ་ཁྲིགས་སེ་འགྱོ་འགྱོ་ཡིན་ལ། ང་མྱི་རྒན་གི་ལག་ནས་འདུལ། ཚར་ཆེན་གི་ཆུང་མ་ལེན། དགའ་སྐྱིད་དེ་ལས་ཆེ་ཟིག་གང་ན་ཡོད་ཟེར་ནས་དེ་ཉི་མ་འདི་ར་བྲོས་སོང་ཟིག། ཐོག་རྒོད་གི་ལག་ནས་གསུམ་པ། མི་རྒོད་འཛམ་གླིང་སྐྲག་བྱེད་དུ། སྟག་རོང་གི་འདུལ་དགོ་ནི་རེད། བླ་ཤིང་ཡི་དྭགས་རྐང་གཅིག་ཏུ་འོམ་བུ་གི་སྐྱོ་དགོ་ནོ་གི་ལུང་བསྟན་ཡོད་ནི་རེད། དུག་ཤིང་ཁྲོ་ཐུང་རང་ག་བཟང་བཞག་གི། མི་རྒོད་ཟེར་བ་དག་ལྕགས་གཅིག་གི་སྟོབས་ཆེན་པོ་ཟིག་ཡིན་ནོ་གི། སྟག་རོང་བཟང་སྐབས་ལས་ཆེ་གི་བསམ་མེད། བ་གླང་འོམ་བུ་བཟང་ཁ་གཏུག་གཏོང་རྒྱུ་ན། འོམ་བུ་བཟང་གི་དྲག་སྤྲེལ་ཐམས་ཅད་ལ་དམའ་འབེབས་ཟིག་ཐུབ་གི་བསམ་མེད། སྟག་རོང་དཔོན་པོ་ཁྲོ་ཐུང་གི་འོམ་བུ་བཟང་གཡོ་ངན་གི་བྱ་བ་སྒྲུབ་ནི་ཟིག། ཉི་མ་དེའི་ཕྱིར་ཉིན་ནང་དེའི་སྔ་སེ། རི་གཉིས་ཀ་སྒར་ཚོགས་གཅིག་ཏུ་བསྒྲིལ་ནས། ས་དོག་མོ་མི་ཆགས་ཁུམ་པ་ཤོར་ལས། གནམ་སྔོན་མོ་མི་ཁེབས་ཡི་ཐང་ཆད་ནི་ཟིག། ལྷ་སའི་དགྲ་བླ་རྩེ་བརྒྱད་ཀྱི་གཙོ་ཡིན་ནས། དཔའ་རྟུལ་སྐྱེ་བོ་དུ་དོམ་ནག་ལུང་བའི་ཕུ་ན། ཉི་མ་རི་རྩེ་མ་ཤར་ཀ་སྐབས་དེ་ཕེབས་བཏང་ཟིག། མ་ར་ཅིག་བལྟས་དུས་ལུང་བ་ཐམས་ཅད་པོ་མུན་པ་འཁྲིགས་འདྲ་ཟིག་ཡིན་ནོའི་སྟབས་ཀྱིས། ལུང་བ་ཐམས་ཅད་ཀྱིས་དཔོན་པོ་ཁྲོ་ཐུང་བ་ཟེར་ནས། ཡ་ཨ་ཁུ། ད་ལུང་བ་འདི་རྒྱ་ཆེ་བ། ནགས་མཐུག་པ། བྲག་སྐྱིབས་མང་བ་ལ་སོགས་པའི་དོམ་གར་ཡོད་ཤེས་རྒྱུ་ངོ་མའི་དཀའ་མོ་ཟིག་རེད། དོམ་ཡོད་ས་གང་རེད་ཟེར་དུས། ཨ་ཁུ་ཁྲོ་ཐུང་གིས་ཟེར་ནས། རྒྱབ་ཆེ་གེ་ཅན་གྱི་བླ་མ་དེས། ནམ་ཞིག་གར་སོང་མ་རིག་ན། ཡོན་འབུལ་ཟབ་མོ་གཏོང་བ་རེད། ལག་ཁྲིམས་ཡིག་ཅན་གྱི་དཔོན་པོ་དེ། ཁྲིམས་གཞུང་སྲུང་ལུགས་མ་ཤེས་ན། གོང་གདན་ཁྲི་ནན་ནོ་གཏོང་བ་རེད། ཁྱོད་དཔའ་རྟུལ་ཚོའི་ནམ་ཡིན་ན། གཅིག་མི་ཤེས་ཤེས་ཁ། མ་རིག་རིག་ཁ། མིན་ན་ཡིན་མདོག་ཡིན་མོ། ད་ཆ་བླ་དོམ་ཡོད་ས་མི་ཤེས་ནོ་ཆི་རེད། དོམ་ཡོད་པའི་ས་ཕྱོགས་ང་ཡིས་ཤེས་ཟེར་ནས། དཔོན་པོ་ཁྲོ་ཐུང་རྒྱལ་པོའི་ཧུན་ན་དྲང་ཡི་དབུར་ཅི་ལས་ཤར་བཏང་ཟིག། དེ་ནས་ལུང་བ་གི་མདོ་ཚ་ན་ཆུ་ཆེན་ཟིག་ཡོད་ནོ་དེ་བ་ལས་ཧ་ར་སོང་དུས། བྲག་ཟིག་ག་དུག་སྦྲུལ་ཐུར་ར་གི་གོ་ཁ་ལྟ་བུ་ཟིག་གི། འཇང་ཁུག་ན་ཐང་ཤིང་གི་སྲིབ་ཏུ་ན། བྲག་ཁུང་ཆེན་པོ་ཟིག་ག་འཇིགས་སུ་རུང་བ་ཟིག་ཡོད་ནོ་སྒོ་ཁ་ཐོན་བཏང་ཟིག། སྟག་རོང་དཔོན་པོ་ཁྲོ་ཐུང་དེས། བྲག་ཕུག་དེ་མཛུབ་མོ་གིས་བཙུགས་གི། ལག་པ་གཡོན་པ་གིས་སྐེ་མགོ་འཕུར་རེ། དཔོན་པོ་ཁྲོ་ཐུང་སྟག་གདོང་རྒྱལ་པོ་གི་གླུ་འདི་བླངས་ནི་རེད། ཨོ་ན་ཡང་། ཡང་སྤྲུལ་སྐུ་ཚེ་དབང་ཡང་རིག་འཛིན་མཆོད་ལ་ཡ། ཡང་དབོན་སྲས་སྟག་ལྷ་ཡང་མེ་འབར་མཆོད་ལ་ཡ། ཡང་ཡི་དམ་རྟ་མགྲིན་ཡང་དམར་རོ་མཆོད་ལ་ཡ། ཡང་མཆོད་བསྟོད་ཨ་ཁུའི་ཡང་བླར་ན་འཁྲུངས་ཡ། ས་འདི་ཡི་ས་ངོ་ཡང་མ་ཤེས་ན་ཡ། ཡང་དོམ་ནག་ལུང་བའི་ཡང་སུམ་མདོ་རེད་ཡ། ཡང་ང་འདྲའི་ང་ངོ་ཡང་མ་ཤེས་ན་ཡ། ང་སྲིད་པ་ཁོག་མོའི་ཡང་རོག་རྫོང་ནས་ཡ། ཡང་སྟག་རོང་དཔོན་པོ་ཡང་ཁྲོ་རྒྱལ་ཟེར་ཡ། ཡ་ཁོ་རེ་ཉོན་དང་ཡང་རྡ་ལི་ཆུ་ཡ། ཡང་སྣང་བ་མཐོན་པོ་ཡང་མ་རེད་རེད་ཡ། དཔའ་ཡོད་ན་ཚང་གི་ཡང་སྒོ་ལ་བུད་ཡ། ཡང་གླིང་དཀར་ཁྲ་མོ་ཡང་བཞག་སྐྱིལ་ནས་ཡ། མགོ་མཐོ་བ་སྟག་རོང་ཡང་ཁྲོ་རྒྱལ་ཡིན་ཡ། འདྲེ་འདུག་ན་འཁྱམ་ལ་ཡང་ཕན་མི་ཡིན་ཡ། བདུད་འགུག་ན་ཁ་གནོན་ཡང་བྱེད་མི་ཡིན་ཡ། ཡང་ལག་ནས་ཡིད་མེད་ཡང་བཟོ་མི་ཡིན་ཡ། ཡང་ཁྱི་རྒོད་མཆེ་བ་ཡང་མི་ཕུད་རེད་ཡ། ཡང་སྟག་རྒོད་འོག་པ་ཡང་མི་ཤི་རེད་ཡ། ཡང་གཟུགས་ཀྱི་ཐིག་ལེ་ཡང་མི་འདྲ་རེད་ཡ། ཡང་བྲིས་ཀྱི་དཔར་སེན་ཡང་མི་འགོག་རེད་ཡ། གོ་ཐ་ཁོ་རེ་ཡང་རྡ་ལི་ཆུ་ཡ། དཔོན་པོ་ཁྲོ་ཐུང་རྒྱལ་པོའི་བྲག་ཕུག་དེའི་སྒོ་གི་གླུ་དེ་བླངས་དུས། ནང་གི་གཅན་གཟན་ཐམས་ཅད་ཀྱི་མྱི་གི་སྐད་གོ་ཡི། སྟག་གི་སྐད་འདྲ་ལྡབ། གཟིག་གི་ངར་སྒྲ་སྒྲོག་སྤྱང་ཀིའི་ངུ་ཟིག་ཡི། དྲེད་ཀྱི་དཔའ་མོ་དང་། དོམ་གྱི་ཤི་སྐད་བསྒྲགས་ནས། འདར་ཅམ་ཅམ་སྒོ་ཐར་ཤོར་ཡོང་དུས། དང་སྤྱང་ཀི་འཕར་མོ་མགོ་དགུ་དེ་ངུ་ཟིག་ཡིན་ནས། ཕུག་གི་སྒོ་དེ་དམར་རི་ལས་ཐོན་ཡོང་དུས། ཨ་ཁུ་ཁྲོ་ཐུང་གི་གཉིད་ཀྱི་གཏམ་མ་ཕུད་ཟིག་རང་རལ་གྲི་ཚུལ་ཡིན་ཡིན་ནོ། མ་ཐེ་བ་ཨ་ཁུ་ཁྲོ་ཐུང་གི་དཔུང་བ་གཡས་པ་དེ་ཁ་ནང་བསྡུས་བཏང་ཟིག་ཁྲོ་ཐུང་ཕྱིར་སྐྱེལ་ཡིན་ནས་ཕྱིར་རྒན་གི་ལོག་སོང་ཡིན། དཔོན་པོ་ཁྲོ་ཐུང་གི་དཔུང་བ་གཡོན་པ་གི་བཟུང་ཡི་ཡི་དྲི་མ་དྲི་ཡི་གོ་དུས། སྡིག་སྤྱོད་ཤན་པ་རྒྱལ་པོ་བརྩི་བ་ཐོན་ནས། རལ་གྲི་དུག་རིལ་འབར་བ་དེ་ལན་གཅིག་གཡུག་ནོ་གི། སྤྱང་ཀི་དེ་ལུས་ཤེད་ཤག་ཏུ་བཏང་ཡིན་བསད་བཏང་ཟིག་དེའི་རྫ་ཐར་དྲེད་མོང་དེའི་འོ་ངར་ཟིག་ནས་ཕུག་གི་སྒོ་ཐོན་ནས་ས་ཞག་བྲག་སྤར། ཤན་པའི་སྟེང་ང་མཆོང་བས། ཤན་པ་གི་དཔུང་བ་གཡས་པ་གི་སར་འཐབ་བཏང་དུས། དཔའ་ལ་སེང་སྟག་ཨ་དོམ་འཇིག་གི། ལེབ་ཆེན་གཡུག་གི། དྲེད་དེའི་མགོ་སྐེ་གཉིས་གི་བཏང་བཏང་ཟིག་དེའི་རྫ་ཐར་གཟིག་དེ་ཁྲ་ཐར་རེ་སེང་སྟག་གི་དབུ་ཞྭ་ལྟར་དུ་མགོ་ལྡང་ངེ། སེང་སྟག་དེའི་ལག་གཉིས་ཀྱིས་གཟིག་དེ་ཐང་བརྡབས་པས་གན་རྐྱལ་དུ་མནན་ནས། ལག་པ་གཉིས་ཀ་གནམ་ལྕགས་འཇུས་ཡར་རྒྱོབ་བཟོས་ཏེ། འཇང་ཁྲི་གཡས་ལ་ཐོག་འགྱུར་གསེར་ར་བསྐྱལ་རེ། རྔ་མ་མཐའ་བའི་ཚུར་ར་འཐེན་ནས། གྲི་ཤུབས་ཀྱི་ཞེང་ཡི་ལན་གཅིག་གཡུག་ནོ་གི། གཟིག་གི་སྐེད་པ་ལ་རྒྱབ་ཡི་རྡུམ་སེ་བཏང་བཏང་ཟིག་དེའི་རྫ་ཐར་ཡང་བྲག་ཕུག་གི་ནང་གི་སྟག་དེའི་ངར་སྐད་གནམ་ས་འདར་ནི་ཟིག་ཡིན་ནས། ཕུག་གི་སྒོ་ཐར་ཤོར་ཡོང་དུས། དཔའ་ཐུལ་ཐམས་ཅད་པོ་སྐྲག་ཡི་ཙིག་ཟིག་མར་ཤོག་བཏང་ཟིག་འདན་མ་ར་ཤན་པ། གཡུ་ལྷ་ར་ཨ་སྟག་ལ་སོགས་པ་ཡར་བསྐྱལ་རེ། སྟག་དེ་གཡུ་ལྷ་གི་སྟེང་ང་མཆོང་བས། དཔུང་བ་གཡས་པ་ཁ་གི་བཟུང་བས། དཔུང་འཐེན་ཡེ་དུས། དགྲ་བླ་གི་ཡ་ཟི་ལན་གཅིག་གཡུག་ནོ་གི། སྟག་དེའི་མགོ་སྐེ་གཉིས་གི་བཏང་བཏང་ཟིག་དེའི་རྫ་ཐར་བྲག་ཕུག་གི་ནང་གི་དོམ་ནག་ཁམས་གསུམ་སྲོག་འཇོམས་དེ། ཤ་སྐད་འབྲུག་སྒྲོག་པ་བཞིན་དུ། འཇང་ཁྲི་གཡུ་ལྷ་གི་སྐེད་པ་གི་འཇུས། གནམ་མ་ཧང་ས་བརྡབ། ད་དེའི་ཤན་འདི་འདྲ་དཔའ་ལ་གསུམ་གི་ཅི་མོ་བཏབ་ཟིག་ར། དོམ་དེ་གཡུ་ལྷ་སྤྱིར་བཏང་ངས་ཤན་པ་གི་དཔུང་བ་གི་བཟུང་བས། སྡིག་སྤྱོད་ཤན་པ་དེ་སྤྱང་ཀི་གི་ལུག་རོ་གྲུབ་པ་ལྟར་དུ་ཁྱེར་སོང་ཟིག་གླིང་གི་དཔའ་ཐུལ་ཐམས་ཅད་ཀྱི་གྲི་མཚོན་གི་མོ་བཏབ་ནི་ར། ཁྱེད་རང་གི་སྲོག་སྟོར་ཡིན་ནོའི་སྟོབས་ཀྱིས། བྲག་གི་སྟེང་ང་གྲི་བཏབ་ནོ་བཞིན་དུ་ཅང་མ་གནོད་ཟིག་སེ་རུའི་རྔམ་ཆེན་འབྲུག་སྒྲ་དེ། སྲོག་ལ་ཕངས་སེམས་མེད་པར་དོམ་ནག་དེའི་མགོ་འཐབ་བས། ལན་གསུམ་འཐེན་ནོ་དགུ་ཙམ་ཟིག་མ་ཐུབ་ཟིག་དེ་དུས་ཡང་དོམ་གི་ཁ་ནང་གི་ཤན་པ་ཐང་གཡུག་བཏང་ངེ། རྔམ་ཆེན་འབྲུག་སྒྲ་བཟུང་བས། ཐང་འཚུབ་སེ་མནན་ནས་མཆེ་བ་བཙུགས་དུས། རྔམ་ཆེན་འབྲུག་སྒྲ་གི་རྩིབ་མ་གཉིས་བྲག་གི་རྨས་ཆེ་ཙམ་ཟིག་ཡོང་ཟིག་གླང་དཔའ་ཐུལ་ཐམས་ཅད་ཀྱི་ཅིབ་རྟ་བཞག་བཏང་ངེ་རྐང་ཐང་ང་གྲི་མཚོན་ཁུར་རེ། དོམ་དེ་དེད་ལས། ཐང་བདེ་ཞིང་ཡངས་པ་ཟིག་ག་ཐུག་དུས། དཔའ་ཐུལ་ཐམས་ཅད་ཀྱི་དོམ་གི་ངོ་མ་ལོན་ན། གླང་དཔའ་བོ་ཐམས་ཅད་པོ་ལན་ཐོར་ལོང་ཐོར་རེ་བྲོས་བཏང་ཟིག་དོམ་དེ་ཆུ་ནང་ང་མཆོང་བས་ཧར་ཁ་བུད་ལས། རི་གཤག་གདོང་ཅན་གི་སྣ་གི་ཤོར་རེ་སོང་དུས། མི་ཆུང་ར་སྟག་རོང་དཔོན་པོ་ཁྲོ་ཐུང་གཉིས་ཀ་དེ་ན་བྲོས་འགྱོ་གོ་ནོ་ལམ་གི་དོམ་མ་ཁ་ཐུག་བརྒྱབ་བཏང་ཟིག་མི་ཆུང་དེ་གཟུགས་ཆུང་ནི་རེད། སྟབས་བདེ་ནི་རེད། རླུང་བུད་པ་ལྟར་དུ་བྲོས་བཏང་ནོ། ཨ་ཁུ་ཁྲོ་ཐུང་ཕྱིར་བལྟས་ཞོར་ར་ཅིག་འགྲོ་ཁ་ཡིན་ནོ། ལྡོག་ན་རྡོ་འཚོགས་གི་ལོག་སོང་ཟིག་ཡང་ཡར་ར་ལངས་ཕྱིར་བལྟས་མེད་པར་ཅིག་བྲོས་ནོ། དོམ་དེ་རྗེས་བཞིན་དུ་དེད་ལས། ཨ་ཁུ་གི་ཕྱིར་བལྟས་ཟིག་ཡིན་ནོ་དོམ་རྩིབ་བ་ཐོན་འདུག་ཨ་ཁུ་ཁྲོ་ཐུང་གི་རིག་པ་སྐྲ་རྩེ་ཤོར། འདར་སྐད་ར་མ་འབའ་འབའ། མཐེ་བོང་དཀར་གཏོར་བཙོང་བཙོང་། ཡ་ཨ་དོམ་ལྷ་དོམ། ངའི་སྲོག་སྐྱོབ་ར། སྣ་འདྲེན་གཏེ་བོ་ལག་བཞག་ཟེར་ནས་ཕྱག་འབུལ་དུས། དོམ་གི་ཨ་ཁུ་ཁ་ནང་བཟུང་། ཨ་ཁུ་གི་ད་བསད་ཚར་ད་བསམ་མེད། དཔོན་པོ་ཁྲོ་ཐུང་རྒྱལ་པོ་དེ་སྤྲུལ་པ་ཅན་ཡིན་ནི་རེད། ཚུལ་རྣམ་པ་སྣ་ཚོགས་སྟོན་གོ་ནོ་མ་གཏོགས། སྐད་ཅིག་ཉིད་ལ་ཁོང་རིགས་ཁྲོ་གི་རི་ལ་ཟིག་གི་སྤྲུལ་ལས། དོམ་གི་མཆེ་བ་ཆི་མོ་ཟིག་བཏབ་ན་ར་ལྕགས་གི་རི་ལ་ཡིན་ནོའི་སྟོབས་ཀྱིས་ཅི་ག་མ་ཟིག་གཏུག་ཟེར་ནས་རི་ལ་ཐང་འཕངས་བཏང་ཟིག་ད་ནི་འདན་མ་ར་ཤན་པ། དཔའ་ལ་ར་གཡུ་ལྷ་དང་བཅས་པས། དོམ་གང་ན་ཡོད་ས་དེར་རྒྱུག་ལུང་སྟོང་ཟིག་གི་ནང་ན་ཡོད་ནོ་ཤེས། ད་རྩིབ་བ་སུ་འགྱོ་རྒྱུ་ཡིན་ཟེར་བསྡད་ཞོར་དེ་དཔའ་མོ་ཨ་སྟག་ཀླུ་མོ་དེ་ངར་རྒྱུད་བཟོད་མེད་ལངས། ལྕགས་གཞི་རི་བོ་འབུག་ཅན་གི་ནང་ལྕགས་མདའ་གློག་ལྕགས་དམར་བོ་དེ་བཞག་གི། རྒོད་མ་ར་དཀར་འཕུར་ཞིག་གི་གོང་བ་ལས། དོམ་གི་སྟེང་དུ་གནམ་ལྕགས་བརྒྱབ་པ་ལྟར་དུ་མཆོང་བས། མདའ་གསུམ་གཅིག་མཐུད་གཉིས་མཐུད་གི་འཕངས་ནོ། ཨ་སྟག་གི་མདའ་སྔུན་མ་བོ་དེས་དོམ་གི་མགོ་བརྒྱབ་པའི་ཤ་རུས་ལྷག་མེད་དུ་གཏོར་བཏང་ཟིག་མདའ་གཅིག་དེ་ལུས་བརྒྱབ་པས་རྩིབ་མ་དུམ་བུ་སྟོང་དུ་གཏོར་བཏང་ཟིག་མདའ་གཅིག་དེ་ཡང་ལུས་བརྒྱབ་པས་དྲན་པའི་རྩ་ཐག་བཅད། མགོ་གཞུག་ལོག་པའི་ནག་པོ་ལས་དོམ་དེ་ཤི་སོང་ཟིག་དེ་དུས་དཔའ་ཐུལ་ཐམས་ཅད་ཀྱི་བྱ་རྒོད་ཐེད་ལ་རུབ་པ་བཞིན་དུ་དོམ་གི་རྩིབ་བ་སོང་བས། ལ་ལ་གི་གྲི་བརྒྱབ། ལ་ལ་གི་རྡོ་གི་བརྒྱབ། སྟག་རོང་དཔོན་པོ་ཁྲོ་ཐུང་དེ་དོམ་གི་རྩིབ་བ་ཐོན་དུས། ཡ་དཔའ་བོ་ཁྱོད་སྟག་ག་ནུར། དོམ་གི་རོ་ང་དབང་ཆེ་ནུར། དངོས་གྲུབ་ཆེ་བ་ཡོད་པས། ད་སུས་ཀྱང་མི་ཤེས་ངི་ལེན་དགོ་གི་བསམ་མས། སྲིན་གྲི་ཤམ་གི་བྱུང་བས། དོམ་གྱི་ཁམས་གསུམ་སྲོག་འཇོམས་ཟེར་བ་འདི། དེ་རིང་ང་ཨ་ཁུ་ར་ཨ་སྟག་གཉིས་ཀྱིས་རབ་རྒྱལ་བའི་བསད་བཏང་ནོ་མ་གཏོགས། གླིང་དཔའ་ཐུལ་ཐམས་ཅད་ཀྱི་ཁ་བའི་སྣ་ལ་མ་རྒྱུ། ང་ཨ་ཁུ་ནི་སྲོག་ལ་ཕངས་མེད། དོམ་རོ་གི་བདག་པོ་ང་ཡིན་པས། གླིང་དཔའ་ཐུལ་ཐམས་ཅད་ཀྱི་ཤ་མི་དགོས་ཟེར་ནས། དོམ་གི་རྩིབ་བ་སོང་དུས། ལྷ་སའི་འགྲམ་ལ་རྩིབ་ཅིག་གི་འདུག་སོང་ཟིག་ཡ་ཁྱོད་དཔའ་ཐུལ་ཐམས་ཅད་ཀྱི་དོམ་རོ་ང་ཡིན་ཁོ་ཡིན་ཟེར་རྒྱུ་མེད། སྤྱིར་ན་གླིང་རིའི་དགྲ། སྒོས་སུ་ང་དགྲ་བླའི་སྒོས་དགྲ་ཡིན་པས་སུ་གཅིག་ལ་དེ་རིང་དབང་ཆ་མེད། ཧོར་ཁྲ་འཇང་གླིང་གསུམ་གི་མྱི་མགོ་དགུ་ཞོག་པ་དེ་རིང་དོམ་འདི་བྱས་སོང་བཏང་ཟིག་དེ་ནས་མྱི་མགོ་དགུ་གི་དོམ་དེ་བྱས་དུས། དོམ་གི་མགོ་གི་ཀླད་པའི་ནང་ན་སྒོ་ང་སྤུན་གསུམ་ཡོད་གི། དེ་གནམ་ཐེའུ་ར་བར་ཐེའུ་ས་ཐེའུ་གསུམ་གི་འཁོར་གནས་ཡིན་ཟིག་དོམ་གི་ཅོ་པུ་ཁ་ཕྱེ་གི་བལྟས་དུས། ནང་ན་ལྕགས་ཀྱི་རྡོ་རྗེ་རྩེ་དགུ་ཟིག་ཡོད་ཟིག་དེ་ཐོག་རྒོད་རྒྱལ་པོ་གི་ཀླད་གནས་ཡིན་ཟིག་མཆིན་པ་ཁྲག་གི་རྩ་འདབ་ལ་བྱ་རྒོད་འདབ་མ་ཤར་རེ་ཡོད་ནོ། དམག་དཔོན་ཐམས་ཅད་ཀྱི་ཀླད་གནས། དྲེད་ཀྱི་དཔའ་སེན། སྟག་གི་འཛུམ་དྲུག་དོམ་གི་མཆེ་བ་གསུམ། གོ་རྫོང་ཧབ་ནོ་གི་དུས་ཚོད་དེ་དགོ་ནི་ཟིག་ཡིན་ནོ་གི། ལྷ་སའི་འགྲམ་ལ་རྩིབ་ཅིག་གི་སོང་བ་བཞིན་དུ། དཔའ་ཐུལ་ཐམས་ཅད་ཀྱི་དོ་དུ་མེད་བཏང་ཟིག་དེ་དུས་དགྲ་བླ་ཁོང་རིག་གི་ཡ། ད་འོ་ན་ཁྱོད་དཔའ་ཐུལ་ཐམས་ཅད་པོ་སོང་བ། དོམ་ཡོད་སོ་གི་བྲག་དེ་མདའ་རྟགས་རེ་རེ་བཞག་སོང་ནས། དཔའ་ཐུལ་ཐམས་ཅད་ཀྱི་ལགས་སོ་ཟེར་ནས། དོམ་ཚང་གི་སྒོ་གི་བྲག་དེའི་སྟེང་ང་གླིང་གི་དཔའ་བོ་རེ་གི་མདའ་རྟགས་རེ་བཞག་རེ། ཕུག་པ་གི་ནང་ང་འཛུལ་སོང་དུས། གཞན་པ་ནོར་རྫས་ཅི་ཡང་མེད་ཀི་ར། སྲོག་ཆགས་ཀྱི་རོ་མང་བོ་ཡོད་གི། རྒྱལ་བློན་འཁོར་དང་བཅས་པའི་སྟག་གཟིག་དོམ་དྲེད་གི་པགས་པ་ཐམས་ཅད་པོ། གཞུང་ལམ་ནང་ཐར་ཁྱེར་རེ་ཡོང་། སྟག་གཟིག་ར་དོམ་གི་པགས་པ་ཐམས་ཅད་པོ་བཤས་ནས། གཅན་གཟན་གི་པགས་པ་མང་བོ་ཡུལ་ཁྱེར་ཆི་གོ་ནོ་སྐབས་དེ། ཨ་ནེ་གོང་མ་གནམ་གྱི་རྒྱལ་མོ་དེ་བྱིའུ་དེ་ཆུང་ཆུང་ཟིག་གི་སྤྲུལ་ལས། དགྲ་བླ་རྩེ་བརྒྱད་གི་དན་ཁྲི་གི་རྩེ་མོ་བབས། ཡ་ལྷ་སྲས་དགྲ་བླ་རྩེ་བརྒྱད་ལགས། ཐུགས་མ་གཡེང་ང་ཡི་གླུ་འདི་ཉོན་ཟེར་ནས། འབུམ་པའི་དགྲ་བླ་རྩེ་བརྒྱད་གི་རུ་དར་གི་སྟེང་གི་བྱིའུ་ཆུང་ཆུང་དེ་གླུ་འདི་བླངས་ནི། འོ་ན་ཡང་ལ་ལ་ངག་གི་དྲུག་འགྱུར་གཅིག་ལེན། ལ་ཐ་ལ་ཚིག་གི་རྟེན་འབྲེལ་གཅིག་ཡག་ཡ། ཡང་གསོལ་བ་འདེབས་སོ་སྤྱན་རས་གཅིག་གཟིགས། ཡང་འབྲལ་མེད་སྤྱི་བོའི་གཙུག་ན་རེ་བཞུགས་ཡ། ཡང་བཞུགས་ནས་བྱིན་གྱིས་བརླབ་ཏུ་རེ་གསོལ། ས་འདི་ཡི་ས་ངོ་མ་ཤེས་རེ་ན་ཡ། འདི་དོམ་ལུང་ལུང་བའི་སུམ་མདོ་གཅིག་རེད། ཡང་ང་འདྲའི་ང་ངོ་མ་ཤེས་རེ་ན་ཡ། ཡང་མཁའ་འགྲོ་རྣམ་སྨིན་དཀར་མོ་རེ་ཡིན། ཡང་དེ་ནས་ལྷ་སྲས་རིན་པོ་རེ་ཆེ། ད་དེ་རིང་རྟེན་འབྲེལ་འགྲིག་ལུགས་རེ་ལ། ཡང་ཐོག་རྒོད་རྒྱལ་བོའི་ལག་ནས་རེ་ཐལ་ཡ། དེའི་མི་ཚད་ཡར་ལ་བྱོན་ལམ་རེ་ན། ཡང་ལྟས་དང་ལྟད་མོ་འདི་འདྲ་རེ་ཡོད་ཡ། ཡང་སེ་རུའི་རྔམ་ཆེན་བྲག་རི་རེ་ལ། ཡང་གསེར་ནག་ཞུན་མའི་མཛོད་བཙུགས་རེ་ཡོད་ཡ། ཡང་ཐོག་རྒོད་བཟང་གི་གཡང་རྫོང་རེ་ལ། ཡང་ནོར་ནང་གི་དང་བོ་རེ་ཡིན་ཡ། འདི་དང་བོ་གླིང་གི་ལེན་དགོས་གཅིག་ཡོད། ཡང་མི་ལོན་དོགས་པ་མི་དགོས་རེ་དེ། ཡང་སེ་རོ་གསེར་གྱི་བདག་པོ་རེ་ལ། ཡང་ཞབས་ཀྱི་ཕ་བོང་སྒོམ་ཆེན་རེ་ཡོད་ཡ། འདི་མ་གསོད་སྡུག་མོ་བྱས་ན་རེ་ཆོག་ཡང་བསད་ན་གསེར་སྒོ་འབྱེད་ནི་རེ་མེད་ཡ། ཡང་གླིང་གི་དཔའ་རྟུལ་80་རེ་ལ། ཡང་གསེར་གྱི་ཕོ་ཆེ་འདང་ངེས་གཅིག་ཡོད་ཡ། ཡང་གསེར་མཛོད་དེ་ཡི་ནང་རོལ་རེ་ལ། ཡང་གསེར་ནག་སེ་རུ་འབྲི་མ་རེ་དེ། ཡང་གཡང་དཀར་ལུག་གི་རི་མ་རེ་འདྲ། ཡང་རྩི་ཤིང་མེད་པ་འདྲ་འདྲ་རེ་ཡོད་ཡ། ཡང་གྲི་གི་ཐོག་རྒོད་རྒྱལ་བོ་རེ་ལ། ཡང་ནོར་དག་པའི་མཛོད་གསུམ་གཅིག་ཡོད་ཡ། ཡང་གཅིག་ཏུ་སེ་རོ་གསེར་རྫོང་རེ་ཟེར། ཡང་གཉིས་ཏུ་སྔོན་པོའི་འབྲི་རྫོང་རེ་ཟེར་ཡ། ཡང་གསུམ་དུ་ཁྲ་བོ་གོར་རྫོང་རེ་ཟེར། ཡང་རྫོང་རབས་གསུམ་གྱི་མགོ་མ་རེ་ལ་ཡ། ཡང་རྟེན་འབྲེལ་ཆེ་བ་གསེར་རྫོང་རེ་ཡིན། ཡང་གསེར་ནག་སེ་རུ་རི་མ་རེ་དེ། ཡང་གཞན་མ་སུས་ཀྱང་ཁུར་མོ་རེ་ལོ། འདི་ལྷ་སྲས་ཁྱོད་ཀྱི་བདག་འཛིན་རེ་ཤེས། འདི་གཞན་གྱིས་ཁྱེར་ན་རྟེན་འབྲེལ་རེ་ནུབ། ཡང་གེ་སར་རྒྱལ་ལ་འབུལ་རྒྱུ་གཅིག་དགོས་ཡ། ལྷ་ ཇོ་བོ་གསེར་ཞལ་གསོལ་ཞལ་རེད་གོ། བོད་ནག་ཆགས་པའི་རྟེན་འབྲེལ་རེད་གོ་ཡ། ཁྱོད་ལྷ་སའི་ཐུགས་ལ་དེ་ལྟར་རེད་ཤོག། བྱིའུ་དེ་དེ་ཀླད་དུ་བླངས་ནས་བྱིའུ་དེ་བར་སྣང་ཁམས་མ་འཕུར་སོང་ཟིག། ལྷ་སྲས་གི་ནེ་ནེ་གོང་མ་རྒྱལ་མོ་གི་བྲག་གི་ཐོག་རྒོད་རྒྱལ་པོའི་ནོར་གྱི་བང་མཛོད་གསུམ་ཡོད་པའི་དང་པོ་གསེར་རྫོང་། གཉིས་པ་འབྲུ་རྫོང་། གསུམ་པ་གོ་རྫོང་བཅས་ཡོད་པ་གླིང་གི་ལེན་དགོས། དང་པོ་གསེར་རྫོང་འབེབས་དགོས། འདི་ནས་ཡར་ར་སོང་སོ་གི་ལམ་སོ། སེ་རུའི་རྔམ་ཆེན་བྲག་རི་ཐང་དཀར་ཕྱོགས་ལྗང་ཕུབ་འདྲ་ཟིག་ན་ཡོད། ལམ་ལོག་འཁོར་མི་ཉན། ཅི་སྟེ་ལམ་ཚོད་མི་ཟིན་ན། ཨ་ཁུ་སྟག་གདོང་དཔོན་ལ་དྲིས་ར་ཞེས་པའི་ལུང་བསྟན་ཡོང་ད། ད་ཆི་ཟིག་ཡེད་དགོ་གི་གསུངས་ཟིག། བློན་ཆེན་འདན་མ་གི་ཡ། འོ་ན་སྟག་གདོང་དཔོན་ལ་གསེར་གར་ཡོད་གི་སྐད་ཆ་ཟིག་འདྲི་ཟེར་ནས། སྟག་རོང་བ་བཤད་དུས། སྟག་རོང་དཔོན་པོ་ཁྱོད་ཐོངས་གི་ཟེར་ནས། ཡ། ལས་དབང་ཅན་གྱི་ལྷ་སྲས་ལགས། གསེར་དངོས་གྲུབ་ཀྱི་སྣ་འདྲེན་བཟོ་བའི་ཆོག། གནམ་དཔའ་དར་དུ་སྔ་ཕྱིའི་ལྟར་དུ་དགོ། གླིང་དཀར་པོའི་ལྷ་དམག་ངི་རྫ་ཤོག་ཟེར་ནས། གླིང་གི་དཔའ་བོ་ཐམས་ཅད་པོ་ཆིབས་ཐོག་བབས་བཏང་ངས་དཔའ་རྟུལ་ཐམས་ཅད་པོ་ཁྲ་ཧོང་སེ་ཕེབས་སོང་ཟིག། ལྷ་སྲས་གི་སྟག་རོང་དཔོན། ཁྱོད་ཀྱིས་གོ་ཆོད་པ་ཟིག་ཡོང་ན་དཔའ་དར་ད་ལས་རྒྱུན་གསུངས་ནས། རྩེ་མོ་ཅི་རིགས་ཀྱི་མང་ནས་ཡར་ར་ཤར་རེ་སོང་དུས། གསེར་ཡོད་སའི་བྲག་རི་དེའི་རྩ་བ་ཐོན་སོང་ཟིག། སྟག་རོང་དཔོན་པོ་ཆིབས་ཐོག་གི་བབས། ཡ། ད་ཐང་བབས་ར་གསེར་ཡོད་ས་འདི་ཡིན་ཟེར་ནས། དཔའ་རྟུལ་ཐམས་ཅད་པོ་ཆིབས་ཐོག་གི་བབས་ཡི་ཕུག་སྒོ་དེ་ཡར་ར་སོང་དུས། འདན་མ་ར་གཡུ་ལྷ། དཔའ་ལ་ར་དགའ་བདེ་དང་བཅས་པས་ཕུག་པ་གི་སྒོ་སོང་། ཕུག་པ་དེའི་ནང་ན་འོད་ཆེན་པོ་ཟིག་ག་གླིང་བཞི་ཁྱབ་པ་ཙམ་ཟིག། གསེར་ནག་གྲུ་བཞིའི་རྡོ་ཟིག་ག་འབྲོང་གཡག་གི་ཚད་ཙམ་ཟིག་གི་སྟེང་ན། གསེར་གི་བདག་པོ་ཕ་བོང་སྒོམ་ཆེན་ཟེར་རྒྱུའི་བྱིའུ་ཆུང་ཆུང་དེ། གཞག་ལང་ཆགས་པ་ལྟར་དུ་ཉལ་འདུག། དཔའ་རྟུལ་ཐམས་ཅད་པོ་ཙིག་ཟིག་ཤེད་ཀྱིས་བཏགས་ཡི་བསྡད་ཞོར་དུས། ཨ་ཁུ་སྟག་རོང་དཔོན་པོ་ཁྱོད་ཐོངས་ཏེ། ཡ། ཁྱེད་ཆོ་སྡོད་དྲ་ང་ནང་ང་འགྱོ་ཟེར་ནས། སྲིན་བྲག་གི་མགོ་ཁུར་རེ་ཕུག་པའི་ནང་འཛུལ་བཏང་ཟིག། དེ་དུས་ཕ་བོང་ཟེར་རྒྱུའི་བྱིའུ་དེ་ཨ་ཁུ་རིག་གི་ཁ་དང་སྙིང་བྲལ་སྒྲོ་ལྗང་མཆུ་ལྡིར། སྟག་རོང་དཔོན་པོ་ཤིན་ཏུ་སྐྲག་རུང་ར་མི་སྐྲག་ནོ་ཚིག་ཨ་ཡེ། ཡ། ཁོ་རེ་འདྲེ་བྱིའུ་ངེས་མེད་སྐྱི་མོ་མཆུ། ཁྱོད་འདི་ན་འདུག་དོན་ཅི་འདྲ་ཡིན་ཟེར་ནས་སྲིན་བྲག་ཤུབ་ཀྱི་ཕྱེད་ཙམ་བྱང་དུས། ཕ་བོང་བྱིའུ་ཚིག་དེ་ཚག་ཚག་ཟེར་ནས་སྟག་རོང་གི་བྲང་འབྱར་ཡོང་དུས། ཁི་གཉིས་ཀ་འཐབ་རེས་ཡིན་མཐར། ཕ་བོང་བྱིའུ་དེ་སྟག་རོང་དཔོན་པོ་ཕྱིར་རྒན་གྱི་ནན་དང་། ཕ་བོང་དེའི་བྲང་ལ་དཔའ་མོ་དང་ངར་སྐད་བསྒྲགས་ཏེ། ཡ། ཁོ་རེ་ཉོན་དྲ་དམར་རྒྱལ་བོ། ས་འདི་ལ་ཡོང་དོན་ཆི་ཟིག་ཡིན་ཟེར་ནས། གསེར་གི་བདག་པོ་ཕ་བོང་བྱིའུ་དེ་ཀླད་འདི་བླངས་ནི། འོ་ན་ཡང་ཀ་ལ་བཟོ་ཨ་ལ་ལ་མོ་ཏ་ལ་ཅིག་ལེན་ཡ། ཨ་ལ་ཐ་ལ་ལ་ཧ་མོ་ཏ་ཐ་ལ་ཅིག་ལེན་ཡ། ཡང་གསོལ་བ་སྙིང་གི་ད་དཀྱིལ་ནས་ཅིག་འདེབས་ཡ། ཡང་བཙན་ལ་འཁོར་བའི་ད་དམག་ཚོགས་ཅིག་མཆོད་ཡ། ཡང་བདུད་ལ་འཁོར་བའི་ད་སྟོབས་ཤུགས་ཅིག་མཆོད་ཡ། ཡང་ཐོག་རྒོད་རྒྱལ་པོའི་ད་དགྲ་ལྷ་ཅིག་མཆོད་ཡ། ཡང་དོམ་ནག་ཁམས་གསུམ་ད་སྲོག་འཇོམས་ཅིག་མཆོད་ཡ། ཡ། ཁོ་རེ་ཉོན་དང་ད་དམར་རྒྱ་ཅིག་བ་ཡ། ཁྱོད་དཔུང་རྒན་ཧམ་པ་ད་ཆེ་ལེ་ཅིག་རེད་ཡ། ཡང་ཕྱོགས་འགྲུལ་རྒྱལ་ཁམས་ད་མཆོག་མིན་ཅིག་དང་ཡ། ཡང་ལས་དབང་ཅན་གྱི་ད་ཕོ་མོ་ཅིག་ནས་ཡ། ཡང་རྟེན་འབྲེལ་སྣ་ཚོགས་ད་བཞག་ནས་ཅིག་ཐལ་ཡ། ཁྱོད་འདྲེ་བྱ་ཟེར་དོན་ད་ཅི་ལ་ཅིག་ཡིན་ཡ། ཡང་བདུད་ཀྱི་ཐོག་རྒོད་ད་རྒྱལ་བོ་ཅིག་སྟེ་ཡ། ཡང་གསེར་གྱི་བདག་པོ་ང་སྐྱེས་ལེ་ཅིག་ཡིན་ཡ། ཡང་གསེར་ཁྲི་འདན་མ་ད་ལེན་མི་ཅིག་ལ་ཡ། ཡང་རྒྱལ་ཁབ་མང་བོ་ད་ཤར་ནས་ཅིག་བྱུང་ཡ། ང་འདྲེ་བྱ་ཟེ་ཧེ་ན་ཏང་གི་ལས་ཅིག་མིན་ན་ཡ། ཡང་རྒོད་པོའི་དཔུང་བ་ད་ངོ་མི་གཅིག་ལ་ཡ། གསེར་ཁབ་རྩེ་ཙམ་ཟིག་ངས་སྐར་མ་གཅིག་མྱོང་ཡ། བློ་གཏད་ནས་རེ་ཞིག་ད་བྱུང་བའི་གཅིག་ན་ཡ། ཡང་གསེར་གྱི་འདབ་མ་ད་མང་བོ་གཅིག་རྗེས་ཡ། དབུས་ལྷ་སའི་ཇོ་བོ་ད་ཞྭ་དཀར་གཅིག་ལ་ཡ། གསེར་དང་བོ་ཕུལ་མི་ད་ང་རང་གཅིག་ཡིན་ཡ། ཡང་རྟེན་འབྲེལ་མ་འགྲིག་ད་བྱུང་མ་གཅིག་མྱོང་ཡ། མ་མཁའ་འགྲོ་གྲགས་པའི་ད་རྒྱལ་མོ་གཅིག་ལ་ཡ། ཡང་གསེར་གྱི་ལུས་སྦྱིན་ད་ང་ཡིས་གཅིག་ཕུལ་ཡ། ཡང་རྟེན་འབྲེལ་མ་འགྲིག་ད་བྱུང་མ་གཅིག་མྱོང་ཡ། ཡང་ཨ་བྲག་ནོར་རྫོང་ད་ཕ་པའི་གཅིག་དེ་ཡ། ཡང་སྒོ་ང་ཉི་གི་ད་ལྟར་གི་གཅིག་ལ་ཡ། ཡང་གསེར་རྒྱབ་60་ད་རེ་གཉིས་གཅིག་བསྐུར་ཡ། ཡང་རྟེན་འབྲེལ་མ་འགྲིག་ད་བྱུང་མ་གཅིག་མྱོང་ཡ། ཡང་འཛམ་གླིང་མངའ་བདག་ད་རྒྱལ་པོ་གཅིག་ནས་ཡ། གསེར་དངོས་གྲུབ་བདག་པོ་ད་བྱེད་མི་གཅིག་ལ་ཡ། ཁྱོད་འདྲེ་རེད་ཟེར་བའི་ད་ཉེས་ཆད་གཅིག་ཏུ་ཡ། ཨ་གདོང་སྣ་བཟང་སེ་ནི་འདྲེ་ད་མི་ཤེས་གཅིག་རེད་ཡ། མྱིག་ཁྲ་ཆུང་ཁྱི་ཡི་ད་མི་འདྲ་གཅིག་རེད་ཡ། ལྕེ་དམར་བོ་ནར་སེ་ད་མི་འཐེན་གཅིག་རེད་ཡ། ལུས་ཤ་ཁྲག་ཧུབ་འབྱུང་ད་མི་ཤེས་གཅིག་རེད་ཡ། དཔོན་པོ་ཁྲོ་ཐུང་རྒྱལ་བོ་ཕ་བོང་ཞིག་གི་ནན་དུ་ལེགས་ལ་ད་བླངས་ཏེ། ཨ་ཁུ་གི་ལག་པ་གི་ངོ་བཀབ་བས་འགྲེ་ལོག་རྒྱབ་བས། ཡ། གླིང་བ་ཐམས་ཅད་པོ་ང་འདི་ཡི་བཞག་ཡོད། ཁྱེད་ཆོ་ཡོང་རྒྱུ་མིན་ནས་ཟེར་འོ་འདོད་བས་ཟིག། གླིང་གི་དཔའ་རྟུལ་ཇོ་བོ་གད་མོ་ཤོར་རེ་ཚིག་ལན་ཕྱིར་ར་ཅང་མ་བྱེད་ནོའི་སྐབས་དེ། ལྷ་སའི་དགྲ་བླ་རྩེ་བརྒྱུད་ཀྱི་ཁྱོད་དཔའ་རྟུལ་ཐམས་ཅད་པོ་སོང་བ། ཤི་ཡི་ད་གསོད་རྒྱུ་མ་གསོད། སྡུག་མོ་རེ་མཛོད་དྲ་ཆོག་སོང་དུས། གླིང་གི་དཔའ་རྟུལ་ཐམས་ཅད་པོ་དབུར་བསྡུར་སེ་ཕུག་པའི་ནང་འཛུལ་བཏང་ཟིག། བློན་ཆེན་འདབ་མ་གི་གཞི་སྟེང་མདའ་ཟིག་བཞག་གི། ཡ་ཉོན་དྲ་ཤེས་འདྲའི་ཙིག་སྡུག་ཆོ། ང་སུ་རེ་ཤེས་ན་གླུ་ལ་ཉོན་ཟེར་ནས། དཔའ་ཚ་ཞང་འདབ་མ་གཡུལ་རྒྱལ་ཐོག་གོ་བཀག་ལ་འདི་སོང་ཟིག། ཨོ་ན་ཡང་ཨ་ལ་ལ་ལ་མོ་ལོ་ཨ་ལ་ཅིག་ལེན་ན། ཀ་ལ་ཐ་ལ་ཀ་ལ་མོ་ལོ་ཁོ་ཐ་ལ་ཅིག་ལེན་ན་ཡ། སྐྱབས་བླ་མ་ཡི་དམ་ལོ་དཀོན་མཆོག་རིགས་གསུམ། བཀའ་གསོལ་བ་སྙིང་གི་ལོ་ཁོ་སྐྱེས་ནས་ཅིག་འདེབས་ཡ། ས་འདི་ཡི་ས་ངོ་ལོ་མ་ཤེས་རི་ན། ཡང་གསེར་ནག་ཕུག་པའི་ལོ་ཁོ་བང་མཛོད་ཅིག་རེད་ལ་ཡ། ཡང་ང་འདྲའི་ང་ངོ་ལོ་མ་ཤེས་རི་ན། ཡང་ཚ་ཞང་འདབ་མ་ལོ་ཁོ་སྤྱང་ཁྲ་ཅིག་ཡིན་ཡ། ཡང་དགྲ་བོ་ཆམ་ལ་ལོ་འབེབས་མི་ཅིག་ཡིན། ཡང་གྲི་གི་སྐོར་རྫོང་ལོ་ཁོ་འབེབས་རྒྱུ་ཅིག་ཡིན་ཡ། ཡང་ཤི་འདྲེ་ཆོ་ལ་ང་ལོ་ཨ་རི་ཙི། ཡང་མ་བཞི་དཔོན་པོ་ལོ་ཁོ་ཁྲོ་ཐུང་རི་དེ། ཡང་སེང་ཆེན་རྒྱལ་བོ་ལོ་ཁུ་བོ་ཅིག་ཡིན། ཡང་སྨུག་གོ་གདོང་གི་ལོ་ཁོ་གདོང་རྒྱུད་ཅིག་ཡིན་ཡ། ཡང་ལན་ཡ་མེད་པར་ལོ་གླིང་བཞིར་རི་བྲག། ཡང་དེ་རིང་ཤི་འདྲེ་ལོ་ཁོ་སྟེང་ལ་ཅིག་བབས་ཡ། མདའ་ཉག་ཕྲན་སྣ་ལ་ག་ལོ་མ་དྲང་རི་ན། ང་འདབ་མ་སྨིན་པའི་ལོ་ཁོ་སྟག་ལ་ཅིག་ཤོག་ཡ། ད་ཡང་བསྐྱར་གཏམ་གྱི་ལོ་འདྲ་མ་རི་ལ། ཡང་ད་ནང་གནམ་གྱི་ལོ་ཁོ་ལྔ་ཆ་རི་ལ་ཡ། ང་རྒྱལ་བློན་དཔུང་བ་ག་ལོ་གྲ་ ལྡེབས་རིས་ཤིག། ཡང་ངར་རྒོད་སྟོབས་ཀྱིས་ལོ་དཔག་སྙིང་གཏེར་གཅིག་བླངས། ཡང་ངར་མ་གཟིག་གི་ལོ་དཔའ་གཅིག་ཤེས། ཡང་དེ་མོ་མ་གསུམ་ལོ་མ་གདོང་གཅིག་མེད་ལ་ཡ། ཡང་ལན་ཡ་མེད་པ་ག་ལོ་གླང་རུ་གཅིག་ཡིན། ཁྱོད་ཤི་ཆུང་ལན་ཡ་ལོ་ཅི་ལ་གཅིག་ཟིན་ཡ། ཡང་རིན་ཆེན་གསེར་གྱི་ལོ་གཏེར་མཛོད་ཅིག་སྟེ། ཡང་གི་ནག་བོད་ཀྱི་ལོ་ནོར་སྐལ་ཅིག་ཡིན་ཡ། ཡང་བསོད་ནམས་བསགས་པའི་ལོ་ཡོ་བྱད་ཅིག་ཡིན། ཁྱོད་འདྲེ་བྱའི་སྒེར་བདག་ལོ་ཆོག་ལས་ཅིག་མིན་ཡ། ཡང་ཤི་ན་དད་པའི་ལོ་སྦྱིན་བདག་ཅིག་བྱས། ཡང་མ་གོ་ཉག་ཕྲན་ལོ་གནས་ལ་ཅིག་སྦྱར་ཡ། གོ་ཨ་ཐལ་ཁོ་རེ་ལོ་ལྕི་མོ་ཅིག་འཆི་ཡ། ཚ་ཞང་འདན་མ་གི་དུ་སོང་དུས། ཕ་བོང་ཁོ་སྐྲག་ནས་ཁྲོ་ཐུང་གི་སྟེང་ནས་ཧ་ར་སོང་བས། སྒྲོ་ལྡིར་ལྡིར་རེ། ཡ་ལྷ་བློན་དཔའ་རྟུལ་རྒྱ་ཅན་རྣམས། ང་མ་གསོད་ཤི་རྒྱུ་འགའ་རེ་ཡོད་ཟེར་ནས། ཕ་བོང་ཤི་ཆུང་དེ་གླུ་འདི་བླངས་ནི། ཨོ་ན་ཡང་ལ་ལ་ལ་མོ་ཡང་ལ་ལེ་ན་ཡ། ལ་ཐ་ལ་ལ་མོ་ཡང་ཐ་ལ་ལེ་ན་ཡ། ཡང་བླ་མ་ཡི་དམ་ཡང་དཀོན་མཆོག་གསུམ་ཡ། ཡང་གསོལ་བ་འདེབས་སོ་ཡང་སྤྱན་རས་གཟིགས་ཡ། གླིང་ལྷ་རྒྱལ་དཀར་རོ་ཡང་གསོལ་བ་འདེབས་ཡ། ས་འདི་ཡི་ས་ངོ་ཡང་མ་ཤེས་ན་ཡ། ཡང་བྲག་ཆེན་གསེར་མཛོད་ཡང་ཕོ་བྲང་ནས་ཡ། ཡང་ང་འདྲའི་ང་ངོ་ཡང་མ་ཤེས་ན་ཡ། ཡང་ཞབས་རྒྱ་རྣམས་ཀྱིས་ཡང་དང་བོ་ལ་ཡ། ང་ཕ་བོང་སྒོམ་ཆེན་ཡང་སྙིང་དུ་འབོད་ཡ། ང་འདྲེ་ཟིག་མ་ཡིན་ཡང་ཤི་ཟིག་ཡིན་ཡ། ད་ཤི་ནང་གི་ཡང་ལྷ་ཟིག་ཡིན་ཡ། སྒོམ་སེམས་ཉིད་བཟུང་བའི་ཡང་སངས་རྒྱས་ཡིན་ཡ། ཆོས་སྲིད་པ་བཟུང་བའི་ཡང་མཁས་པ་ཡིན་ཡ། ང་མ་གསོད་ཚེ་ཐར་ཡང་གཏོང་རོགས་གྱིས། ཡང་སྟག་རོང་དཔོན་པོ་ཡང་ཁྲོ་རྒྱལ་དེ། ཡང་དངོས་གྲུབ་མཛོད་ཀྱིས་ཡང་སྣ་འདྲེན་བྱས། ཡང་གསེར་མཛོད་གཡང་ར་ཡང་དམ་པ་འདི། ཡང་དཀར་རོ་གླིང་ལ་ཡང་འབུལ་བསམ་ཀྱང་། ང་ཤི་འདྲེ་ཟེར་བའི་ཡང་རྟེན་འབྲེལ་འཆུག། ཡང་ཁ་ཐོག་མི་རྒྱག་ཡང་ཁ་མེད་བྱུང་། ཁྱོད་གླིང་དཀར་ཐུགས་དགོངས་ཡང་མ་ཚོམ་ལགས། ང་བསད་ན་སྡིག་པ་ཡང་ཆེན་པོ་ཡོད། ང་མགོ་རྐྱང་རྐྱང་ཡང་ང་དང་འདྲ། ཡང་ང་བརྒྱ་བསད་པའི་ཡང་སྡིག་པ་ཡོད། ཡང་ཁ་ཞེང་ཆེ་བ་ཡང་ཁྱི་དང་འདྲ། ཡང་ཁྱི་བརྒྱ་བསད་པའི་ཡང་སྡིག་པ་ཡོད། ཡང་གནམ་འཕང་གཅོད་པ་ཡང་བྱ་དང་འདྲ། ཡང་བྱ་བརྒྱ་བསད་པའི་ཡང་སྡིག་པ་ཡོད། ཡང་ལུས་པོ་རི་མོ་ཡང་སྟག་དང་འདྲ། ཡང་སྟག་བརྒྱ་བསད་པའི་ཡང་སྡིག་པ་ཡོད། ཡང་ལས་ཀྱི་དཔའ་རྟུལ་ཡང་བཀའ་བློན་རྣམས་ཡ། ཡང་ཐུགས་ཀྱི་དགོངས་པ་ཡང་མ་ཚོམ་དང་ཡ། ཡང་གཏེར་གྱི་སྒོ་མོ་ཡང་ང་ཡིས་འབྱེད་ཡ། ཡང་དངོས་གྲུབ་ཀྱི་བུམ་པ་ཡང་འབུལ་རྒྱུ་ཡོད་ཡ། ད་ཁྱེད་ཀྱང་ང་ཡི་ཡང་རྗེས་ལ་ཕེབས། ཕ་བོང་ཞིག་གི་དུ་རྫི་ཡར་སོང་དུས། གསེར་ནག་གི་ཕ་བོང་འབྲོང་ཙམ་ཟིག་ཡོད་གི། དེ་ནས་ཡར་སོང་དུས་གསེར་གྱི་ལྡེ་མིག་འདྲ་འདྲ་གསུམ་བླངས་ཡི་སྒོ་ཟིག་ཕྱེ་ནོ། གསེར་ནག་གི་ནོར་ལུག་གཡང་དཀར་གི་རིལ་མ་ནི་འདྲ། གསེར་གི་སྒོ་མོ་རང་ཞིག་གི་ནང་ན་ཆུ་རེ་དཀར་བོ་གི་སྟེང་ན་བཞག་བཞག་ནོ། དངོས་གྲུབ་གི་དུང་ཡིན་ཟེར་ཟིག། དེ་ནས་སྒོ་ཆེན་གསུམ་ཙམ་ཟིག་ཕྱེ་དུས། གསེར་ནག་ཞིབ་མའི་ཕུང་བོ་དེ་ནམ་མཁའ་ལས་རྒྱ་ཆེ་བ། རྩི་ཤིང་ལས་གྲངས་མང་བ། ཆུ་བོ་ལས་སྣ་རིང་བ། གསེར་འཆི་ལས་སྤུངས་བཞག་ནོ་རིགས་དེ། ཨ་ལང་གི་དཔའ་རྟུལ་ཐམས་ཅད་ཀྱི་གྲི་གི་ཡུལ་ལ་གསེར་འདི་མོ་མང་བོ་ཟིག་ཡོད་ནོ། ཡ་མཚན་བསམ་མེད་བདག་ཏུ་སྤྲད་དེ། གསེར་ནག་གཡང་གི་རིལ་མ་དེ་ཨ་ལང་གི་དཔའ་རྟུལ་ཐམས་ཅད་ཀྱིས་མ་ཤེས། ཨ་ཁུ་ཁྲོ་ཐུང་གི་ངི་ན་ཐར་རི་བ་ཡོང་ཟིག། ཁྲོ་ཐུང་གིས་ཨ་ཙི། འདི་སུ་གཅིག་གིས་ར་མ་རིག་ད། ང་རང་རང་གི་ཁུར་འགྱོ་རྒྱུ་ན་མི་སྐྱོན་གི་བསམ་མེད། གསེར་ནག་གི་གཡང་གི་རིལ་མ་དེ། ཨ་ཁུ་ཁྲོ་ཐུང་རྒྱལ་བོ་ཁུར་གིས་བདག་འཛིན་ཡེ་བཏང་ཟིག། དཔའ་རྟུལ་སུ་གཅིག་གིས་ཀྱང་མ་ཤེས་ཟིག། དེ་ནས་གླིང་བ་ཐམས་ཅད་ཀྱིས་གསེར་ཁྱེར་རེ། རྟ་110་ལ་གསེར་བཀལ་ཡེ། རང་རང་གི་རྟ་ཁ་ཁྲིད་ནས་གླིང་གི་ར་ཐོན་ནས། རྒྱལ་བློན་ཐམས་ཅད་པོ་བྲན་དུ་འཁོལ་ལེ། ལྷ་སའི་དགྲ་བླ་རྩེ་བརྒྱུད་གི་ཡ། ད་རང་ཅག་དཔའ་རྟུལ་ཚོའི་བླ་དོམ་འདི་བཏང་ད། གསེར་གི་གཏེར་སྒོ་ཕྱེ་བཏང་ད། རྟེན་འབྲེལ་ཆེན་པོ་འདི་ལྟར་དུ་འགྲིག་སོང་ནོ། གླིང་གི་དཔའ་རྟུལ་ཐམས་ཅད་ཀྱིས་གསེར་རྩིས་སྤྲོད་བྱས་སོང་ཟིག། དེ་ནས་གསེར་སྒམ་ར་ཁུག་མ་ཡོད་པ་ཐམས་ཅད་པོ་ལྷ་སའི་འབུལ་དུས། ཕྱིའི་ཕ་ཝང་དེ་ཡང་ལྗིད་ལྗིད་འཕུར་ཡོང་བས། གསེར་གྱི་དངོས་གྲུབ་མི་འདྲ་བ་མང་བོ་ཡོད་གྲབས་བཤད་ཟིག། དགྲ་བླ་ར་འདན་མ་གིས་གཙོ་ཡེ་ནས། ཡ་ཞི་ཆུང་། གསེར་འདི་དངོས་གྲུབ་ཆེན་པོ་ལོས་ཡིན་འདྲ། དངོས་གྲུབ་ཀྱི་དུང་ཆི་ཟིག་རེད་ཟེར་དུས་ཞི་ཆུང་དེས།